ད་ངའི་མིང་དངོས་གནས་དེ་བཀྲ་ཤིས་རྒྱ་མཚོ་རེད། ཨ་ནི་ངའི་སི་ཊེ་ཇི་ལ་ནི་ཨར་ཊིསི་ནེམ་དེ་ཇི་བཀྲ་ཤིས་རེད། ང་རང་སྐྱེས་ས་འགྲོ་ལ་ནི་གཞིས་ཆགས་མོན་གྷོ་རེད། ང་རང་ད་ཆུང་ཆུང་ངའི་ཕ་མ་དེ་ཚོ་རྡ་རམ་ས་ལ་ལ། ད་ང་ལོ་3་ཡིན་དུས་ངའི་ཕ་མ་དེ་རྡ་རམ་ས་ལ་ལ་ཚུར་སྤོས། ང་ཆུང་ཆུང་རྡ་རམ་ས་ལ་ནང་འཚར་ལོངས་ད་ལྟ་བར་ད་འཚར་ལོངས་བྱེད་དགོས་ཟིན། ད་ཆུང་ཆུང་བ་དེ་ལ་ན། ངའི་མེ་མོ་རི་མང་ཆེ་སློབ་གྲྭ་ག་དུས་རེད་འདུག་ར། ཆུང་ཆུང་གི་མེ་མོ་རི་མང་ཆེ་ར། ང་ལོ་ཊི་སི་ཝི་ནས་རེད། ངའི་ཕ་མ་གཉིས་ལས་བྱེད་ར། ཨ་ནི་ག་རེ་ཡིན་ནའི་ང་ལ་ད་ཕ་མ་གཉིས་འགྲམ་ལ་ཡོད་དུས་ང་ལ་ད་ཏིས་ཞིག་སྐད་འགྲོ་ཅིག་མང་བ་ཅིག་འགྲམ་ལ་ཡོད་ར། ད་ཆུང་ཆུང་བ་དེ་དམིགས་བསལ་བསམ་བློ་ཡག་པོ་བཏང་ར། ང་སློབ་སྦྱོང་སྦྱང་ཡ་འགྲོ་ལ་ད་ཞེ་དགའ་བོ་མེད་ས་རེད་ཡ། དགའ་བོ་མེད། ད་ང་རང་ད་ལྟ་སུ་དུ་བསམ་བློ་བཏང་ར། མི་བ་རང་ག་འདྲ་ལབ་པ་ད། མིའུ་ཛིག་པི་རི་ཡོད་དགོས་ཡོད་ཀྱི་དྲན་པ་གསོས་འདུག་ང་རང་། ཨ་ནི་ཏིང་ངེ་རྡུང་བ་དང་སློབ་གྲྭ་ལ་མིའུ་ཛིག་པི་རི་འགྲོ་རོགས། ང་ཨིན་སི་ཊུ་མེན་ཊི་འདྲ་མི་འདྲ་ཊ་རའི་བྱས་དགོས་འགྲོ་ཞེས། ང་དྲན་པ་ཡག་པོ་ཉི་མ་ཆུང་ཆུང་བ་དང་རྡོ་སྒང་ལ་བསླབ་ཀྱི་རེད་ཡོ། ཨ་ནི་རྔ་རྡུང་ཡས་ཅིག་ཡོད་རེད། རྡོ་སྒང་ལ་བྲིས་རེད། དང་པོ་ང་ཚོ་རྔ་སྒང་ལ་མ་བྲིས་ཡང་རྡོ་སྒང་ལ་བྲིས་རེད། རྡོ་སྒང་ལ་ཤིང་ཡིན་འདི་རྡུང་ཡས་རེད། རྒན་ལགས་ཀྱིས་སིང་རྒན་ལགས་ཀྱིས་བསླབ་རྒྱུ། ང་རྒན་སྟོབས་རྒྱལ་ལགས་ལ་ད་ལྟའི་དྲན་པ་གསོས་འདུག་རེད། སྟག་སྟེ་མོ་མོ་སྟག་སྟེ་མོ་མོ་སྟག་སྟེ་མོ་མོ་ལབ་ཡས་ཅིག་འོ་དེ་ཡས་ད་རྔ་རྡུང་དུས་ད་ལྟ་བསམ་བློ་ཡག་པོ་བཏང་དུས་རྔ་ལ་ནི། དེ་སི་ནེར་འགྲོ་རེད་འདུག་ར། སྟག་སྟེ་མོ་མོ་སྟག་སྟེ་མོ་མོ་ལག་པ་མགྱོགས་ལོས་ཀྱི་བིཊ་འགྲོ་སྟངས་དེ་ཚོ་ད་བབ་ཆགས་ལས་དང་དེ་སང་། འོ་ནི་དེ་འགྲོ་སྟངས་འགྲོ་དང་ཨིན་སི་ཊུ་མེན་ཊི་འདྲ་མིན་ད་སློབ་གྲྭ་བ་དང་ང་འདྲ་མིན་དཔེ་ཡག་པོ་ཤེས་ཀྱི་ཡོད་ར། སློབ་གྲྭ་ད་དེ་ཚོ་ཕ་མ་གཉིས་བཀའ་དྲིན་དང་ད་སིང་སོ་སོ་ཨིན་འགྲོ་ཅིག་ལ་ནས་རྒན་ལགས་དེ་ཚོ་བཀའ་དྲིན་གྱིས་འདྲ་མིན་དེ་ཚོ་དཔེ་ཡག་པོ་ད་ཨིན་སི་ཊུ་མེན་ཊི་གླིང་བུ་དེ་བཏང་ཤེས་ཀྱི་ཡོད། ཨ་ནི་གཞན་པ་མེ་མོ་རི་དམིགས་བསལ་དེ་ནི་ག་རེ་ཡིན། ཡ། པག་ལ་ཤེས་ཀྱི་འདུག་དེ་དྲན་པ་གསོས་འདུག་ཡ་དངོས་གནས་ད་ང་མིའུ་ཛིག་རང་སྒང་ལ་བཤད་ན་ད་ཅན་ཆེན་པོ་དཔེ་ཆགས་ཡོད་བསམ་གྱི་འདུག་ར། ཁོ་ཚོ་གསུམ་ཉི་མ་འཛིན་གྲྭ་བདུན་པ་བརྒྱད་པ་འགྲོ་བསམ་བློ་བཏང་སྟེ་ང་མིའུ་ཛིག་རང་སྒང་ལ་དབྱིངས་ད་ཡོད་དེ། ཨ་ནི་ལྟ་ས་འགྲོ་དམིགས་བསལ་མི་འདུག་དྲང་པོ་བཤད་ན་ང་ཚོ་མིའུ་ཛིག་ཁོ་ར་ཀ་རི་ཡར་ལ་ནས་ད་ལྟ་ས་འགྲོ་ལ་ང་ཚོ་གཞས་རྒན་ལགས་འགྲོ་ཅིག་རེད་འདུག་ར། ང་ཊི་པ་ལ་ནི་ཏིས་གོ་མྱོང་ཡོད། དེ་དུས་ཊི་པ་རྒན་ལགས་འདི་འདྲ་གཞས་བསླབ་ག་སླེབས་འགྲོ་བྱེད་རེད། རྗེས་ལ་ག་ལེ་ག་ལེ་འདི་འདུག་ཞེས་ད་ཡར་ཀོ་ལེཇ་འགྲོ་སླེབས་འགྲོ་བྱེད་དུས། དམིགས་བསལ་མིའུ་ཛིག་སྒང་ལ་སྦྱང་ཡ་རང་མ་ཟེར་ར། དེ་འདི་དབྱིངས་ད་སོ་སོ་ལ་ཡོད་པ་ར། ཨ་ནི་འདི་འགྲོ་འགོ་ཚུགས་ཡ་ཅིག་ཨོ་མིའུ་ཛིག་པྲོ་ཌག་ཤན་ནི་ཡོད་རེད། ཡ་མིའུ་ཛིག་རང་སྒང་ལ་གཞས་བཟོ་ཡ་སྦྱང་ཡ་ཡོད་རེད། སའུན་ཌི་ཛའིན་བྱས་འདུག་ལབ་ཡ་དེ་འདྲ་ར། ཨོ་དེ་ཚོ་བསམ་དུས་དེ་འདྲ་བེད་མཐོང་མཁན་དེ་འདྲ་ཆེར་འགྲོ་འགྲོ་ཟེར་ར། ཨོ་དེ་ཚང་མ་ངས་འགྱུར་བ་ཆུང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 ་འགྲོ་མཐོང་ལ་ནི་ད། མི་བསམ་བློ་གཅིག་བཏང་ན་ད་ཆེན་པོ་རེད་ཤག་ད་སའུན་ཌི་ཛའིན་ལ་ནི་དཔེ་ཆེན་པོ་རོ། ཨ་ནི་ཡིན་གཅིག་མིན་གཅིག་མིའུ་ཛིག་ལ་ནི་མིའུ་ཛིག་གཅིག་པུ་བཏང་དགོས་མེད་ཡ་བྱས། ས་ཆ་ག་བ་ག་ས་ལ་ད་སའུན་ཁོ་ར་གི་ལས་ཀ་ག་ས་ག་བ་ག་ས་ལ་བྱས་འདུག་བསམ་སོང་། ཨོ་དཔེ་རྒྱ་ཆེན་པོ་རེད་འདུག་བསམ་སོང་། དེ་ནི་ཚང་མ་ངས་འགྱུར་བ་ཆེན་པོ་རུ་མཐོང་སོང་། ད་ང་རང་སྔོན་ད་ཞུ་ཡུ་ཊུབ་ནས་སྦྱངས་ནས་སོ་སོ་གཅིག་པུ་སྦྱངས་ན་ཞུ་ཤེས་ངེས་མི་འདུག་ར། ང་ད་ཨེམ་པ་ཝ་རིང་ལས་དང་ཨེམ་པ་ཝ་རིང་བི་ཤན། ང་འདི་ཚུལ་རེད་ད་བསམ་སོང་། ང་རང་ད་ག་སེ་ཊ་རའི་ཅིག་བྱེད་ཤག་ཡིན་པ། འོ་ནི་བར་ཚུལ་འགྲོ་བྱེད་དུས་ཨོ་སོ་སོ་ཀོན་ཕི་ཌེན་ཊི་འགྲོ་ལ་ནས་དེ་ཞིག་ཡར་འཕར་ཟེར་ར། པྲོ་ཌག་ཤན་འགྲོ་ལ་ནས་ཟླ་བ་3་འགྲོ་ཅིག་སྦྱངས་ཡ། ཨ་ནི་སོ་སོ་ཁ་ལོར་ད་སེལ་ཕི་རི་སི་པེག་ཊི་ལབ་ར། འདི་འགྲོ་ཅིག་སླེབས་དུས་ཨའོ་ད་ང་མིའུ་ཛིག་འགྲོ་ཅིག་བྱེད་ན་འོ་ནི་མི་ད་སོ་སོ་འོ་ནི་བྱེད་ཐུབ་ཡ་འདུག་ཨ་འགྲོ་ཅིག་བསམ་སོང་ཡ། འདི་དེ་དུས་འགྲོ་ཅིག་སླེབས་སོང་། སི་ཊའིལ་འགྲོ་ལ་ནི་དམིགས་བསལ་འགྲོ་ཡོད་མ་རེད། ད་ཁ་ཤས་ད་མི་ཁ་ཤས་སོ་སོ་རེབ་འགྲོ་བཏང་གི་འདུག་ཡང་ཁ་ཤས་ཡང་གི་ཊར་འགྲོ་བཏང་རོག་འགྲོ་ལས་རེད། R&B ལ་ནི་ཧིབ་ཧོབ་ལ་ནི་ད་རེབ་ལ་ནི་ཧིབ་ཧོབ་ཀེ་ཊ་གོ་རི། R&B རོག་འགྲོ། ང་ལ་ད་ལྟ་འདི་བར་ལ་དམིགས་བསལ་རྙེད་མ་སོང་། ང་ཆུང་ཆུང་འགྲོ་ནི་གི་ཊར་བཏང་ཡ་དགོས་ཡོད། ད་ངའི་རོགས་པ་ཁ་ཤས་ཡང་རེབ་ཧིབ་ཧོབ་འགྲོ་དགོས་རེད། ང་ཚང་མ་མཉམ་དུ་ད་མིན་ང་རང་མིའུ་ཛིག་འགྲོ་བཏང་ཡ་དགོས་ཡོད་ར། ད་ང་ཚང་མ་མཉམ་ཨེ་ཌབ་ཕྱིན་ད་ཇོན་རེ་འགྲོ་ལ་ནི་ཚང་མ་འགྲོ་དགོས་ཡོད། ང་ད་ལྟ་དམིགས་བསལ་ཇོན་རེ་གཅིག་ལ་འདི་སི་པེ་སི་ཕིག་དེ་འདྲ་སླེབས་མ་སོང་། གཞས་བཏང་ཡ་ད་ང་རང་ཆུང་ཆུང་ནས་དགོས་ཡོད་ར། བསམ་བློ་ཞིག་བཏང་ན་འོ་ནི་འོ་ར་ཆུང་ཆུང་ནས་གཞས་བཏང་ཡ་འགྲོ་དགོས་བྱས། ཆུང་ཆུང་ནས་མིའུ་ཛིག་པི་རི་ཡོཌ་འགྲོ་ལ་དགའ་བོ་འགྲོ་བྱས། ཨ་ནི་ད་དམིགས་བསལ་ང་རང་གཞས་བཏང་ཡ་འོ་ནི་འོ་ར་དགའ་བོ་ལ་ནི་ད་ག་དུས་འགྲོ་ཆ་སོང་ད་ང་རང་ཅོ་ཅོ་ཉིན་མོ་ང་འཛིན་གྲྭ་བརྒྱད་པ་དགོས་ཡོད་དུས་ངའི་ཅོ་ཅོ་ཀོ་ལེཇ་ནས་ཚུར་སླེབས་དུས་གི་ཊར་འཁྱེར་ནས་སླེབས་ས་དང་པོ་ཤོས། གི་ཊར་འཁྱེར་ནས་སླེབས་དུས་ཁོ་རང་གཞས་རྩོམ་རྒྱུ་ཁོ་རང་གཞས་རྩོམ་རྒྱུ་འགྲོ་བཏང་འགྲོ་བྱེད་དུས་ང་ཡང་བསམ་པ་བྱུང་། ང་རང་ཡང་མིའུ་ཛིག་དགའ་བོ་ཡོད་ད་དུས། ཅོ་ཅོ་ང་གི་ཊར་འགྲོ་ལབ། ཨོ་སོ་སོ་རྩོམ་ནས་སོ་སོ་གཞས་བཏང་ཡ་འདུག་འགྲོ་བསམ་ཡ་བྱུང་ཡ། དེ་དུས་ཕར་སི་ཊ་ཊའིམ་ང་རང་འོ་ནི་ཁོ་རང་འདི་འགྲོ་ཕིལ་བྱས་སོང་ར། ཨོ་སོ་སོས་གཞས་བཟོ་ཡ་འདུག་སོ་སོས་གཞས་བཏང་ཡ་འདུག་འགྲོ་འདི་འགྲོ་ཕིལ་བྱས་སོང་། འདི་འགྲོ། དཀའ་ངལ་ལ་ནི་མིན་ད་ལྟ་སོ་སོ་གཞས་འགྲོ་ལ་ནི་སོ་སོ་རང་རེད་བསམ་གྱི་འདུག་དཀའ་ངལ་དེ་ཡ་སོ་སོ་གི་སེལ་ཕི་ཌའུ་ཊི་ལབ་ཡ་ཡོད་ར། ད་གཞས་དེ་བཟོས་ན་མི་གི་དགའ་ཡི་རེད་མ་རེད་ལབ་ཡ་འགྲོ་དང་། ད་གཞས་དེ་བཟོས་དུས་ད་ཡག་པོ་ཆགས་ཡོད་ན་མེད་ན་ལབ་ཡ་འགྲོ་དང་། གཞས་དེ་བཟོས་དུས་ཙམ་པ་ཡང་ད་དེ་འགྲིག་ཡོད་ན་མེད་ན་ག་འདྲ་ལབ་པ་ཡིན་ན། ད་དེ་འོ་དེ་མིན་དཀའ་ངལ་ཆེ་ཤོས་འགྲོ་རེད་འདུག་གཞན་པ་དཀའ་ངལ་དམིགས་བསལ་འགྲོ་དང་མི་འདུག་ཨོ་ད་ཨིན་སི་པི་རེ་ཤན་ར། ངེད་ཀྱི་ཨིན་སི་པི་རེ་ཤན་ལེན་ས་འགྲོ་ལ་ནི། ད་ང་རང་འདྲ་བོ་ཨར་ཊིསི་དེ་འདྲ་ཡོད་ར། ཨར་ཊིསི་མང་པོ་ཡོད་རེད། དེབ་འབྲི་མཁན་ད་གི་རི་མོ་འབྲི་མཁན་ནི་ཚང་མ། ད་སྤྱི་ཚོགས་ནང་ལ་ཨར་ཊིསི་དེ་ཚོ་ད་ལྟ་སྟངས་ད་དུང་དམིགས་སུ་བཀར་ནས་ཨེ་འདྲ་འདྲ་བོ་ཞིག་ཡོད་དུས་སོ་སོ་དཀའ་ལས་རྒྱག་གི་འདུག་ཚང་མ། ད་དུང་མུ་མཐུད་ནས་སོ་སོ་དགའ་བོ་ཡོད་རྒྱུ་དང་སོ་སོ་དབྱིངས་ཡོད་རྒྱུ་ལ་དཀའ་ལས་རྒྱག་རྒྱུ་དེ་ཚོ་མཐོང་ར། སོ་སོ་འདྲ་བོ་འདྲ་བོ་དེ་ཚོ་གི་ཨིན་སི་པ་ཡར་མང་པོ་བྱེད་ཀྱི་འདུག་ར། དམིགས་བསལ་ད་གཞས་བཏང་མཁན་སོ་སོ་འདྲ་བོ་འདྲ་བོ་ཡོད་ནས། ཨ་ནི་སྣང་མ་འགྲོ་བ་དེ་འདི་ཅེས་ཆ་ཡི་མི་འདུག་ད་སོ་སོ་རེ་པར་ཡིན་ནའི་རེ་པར་འདྲ་མི་འདྲ་ཡོད་ར། ཁོ་ཚོས་ཡག་པོ་བྱེད་ར། ད་དུང་ཨིན་སི་པ་ཡར་ཆ་ཡོད་ཁ་ནི་པོ་ཟི་ཊིབ་ཀོམ་པི་ཊི་ཤན་ལས་ཨོ་ཁོ་ཡག་པོ་བྱེད་འདུག་ད་ང་ཚོས་བྱེད་ན་མ་འགྲིག་འགྲིག་ས་མ་རེད་ད་ལབ་ཡ་རེད་འདོད་ར། ཡང་ད་ཁ་ཤས་དོ་ཡ་ཧེ་ཆ་ནི་ཨེ་འདི་ད་དམིགས་བསལ་སླེབས་མི་འདུག་ར། ཧེ་ར་ཨོ་དཔེ་ཡག་པོ་བྱེད་འདུག་ད་ང་ཚོས་ཅིག་བྱེད་འོས་ས་རེད། ད་ང་ཚོས་བྱེད་བཟོ་འོས་ས་རེད། ད་དུང་མང་བ་པུ་ཤི་བྱེད་རོགས་བྱེད་འདུག་ར། ང་ཨེ་འདི་འགྲོ་ཅིག་ཨར་ཊིསི་གཞན་པ་འདི་ཚོ་ལྟ་ར་དཀའ་ལས་ཡོད། ང་འོ་འདི་མང་ཤོས་ཨིན་སི་པ་ཡར་འགྲོ་བྱེད་འདུག་ར། ཨ་ནི་ཨིན་སི་པ་རེ་ཤན་གཞན་པ་འགྲོ་ལ་ནི། ཨིན་སི་པི་རེ་ཤན་ཆུང་ཆུང་ཅིག་འདི་འདྲ་མང་པོ་འགྲོ་བཞིན་ཡོད་ར། ང་ལ་ད་དམིགས་བསལ་ང་ལ་སི་ཊི་རིཊ་འགྲོ་དུས་ད་དཀའ་ལས་ཀྱི་ཡོད་ནས་ད་སི་ཊི་རིཊ་ཨར་ཊིསི་དེ་འདྲ་ཡོད་ར། དམིགས་བསལ་སི་ཊི་རིཊ་ཨར་ཊིསི་སི་ཊི་རིཊ་ཨར་ཊིསི་དེ་ཚོ་ངས་རོགས་ཚ་བོ་དཔེ་མཐོང་གི་འདུག་ཁ་ན་སོ་སོ་ག་རེ་ཡོད་ཀྱི་ཁ་ཐུག་སྟོན་བཞག་ཡོད་ད། ངས་རོགས་ཚ་བོ་མཐོང་དུས་ཁོང་ཚོ་དཔེ་སྙིང་རྗེ་མོ་མཐོང་གི་འདུག་ར། ཞེ་དྲག་ཏིས་ཁ་ལ་བར་ད་རྫུན་མ་མེད་སྐྱོ་འགྲོ་བ་དང་ཨེ་འདི་ཏིས་ཨོ་རི་ཇི་ནལ་དེ་འདྲ་མཐོང་དུས་འོ་འདི་ཚོ་གི་ཨིན་སི་པི་རེ་ཤན་མང་པོ་ཆགས་ཡོད་རེད། ཨིན་སི་པ་ཡར་ཆགས་ཡོད་འདུག་ལབ་ར། དང་པོ་དེ་ད་ངའི་ཕ་མ་གཉིས་བྱས་ར། དེ་རྗེས་ལ་ང་རང་ཅོ་ཅོ་ད་ཕེ་མི་ལི་ད་ཡིན་པ་བྱས། ཨ་ནི་སི་པེ་ཤ་ལི་ང་རང་གྲོགས་པོ་གྲོགས་མོ་ཁ་ཤས་བརྗོད། ཨ་ནི་གྲོགས་པོ་ལོ་གཉིས་ཡོད་གྲོགས་པོ་གྲོགས་མོ་ཁ་ཤས་བརྗོད། ད་དེ་ཚོ་གི་ཚང་མ་གི་སཔོར་ཊི་འདུག་ད་དཔེ་ཡག་པོ་བྱེད་ཀྱི་འདུག་ར། ད་འདི་འགྲོ་ཅིག་ཚང་མ་གི་སཔོར་ཊི་ཡག་པོ་བྱེད་ཀྱི་འདུག་པར་སོ་ན་ལི་ལབ་ན་ཡང་ད་མེན་ད་དང་ཤོས་དེ་ནི་ངའི་ཕེ་མི་ལི་རེད་བསམ་གྱི་འདུག་ར། ང་རང་མོམ་ཌེ་ཌི་རེད་བསམ་གྱི་འདུག་ད་ག་རང་ཡིན། དྲན་པ་སུས་དང་པོ་དེ་བ་ད་ང་ཚོ་གཞས་བཏང་དུས་ད་སུས་ནི་སཔོར་ཊི་ཨེ་འདྲ་འདྲ་བོ་ཅིག་ར། ད་ག་ལེ་ག་ལེ་སོ་སོ་གཞས་བཏོན་གཅིག་བཏོན་གཉིས་བཏོན་བྱེད་དུས་ཨོ་མི་གིས་དགའ་བོ་འདྲ་བོ་བྱེད་བྱེད་དུས་ད་ངའི་གྲོགས་པོ་གྲོགས་མོ་ཡིས་ངའི་པཱ་ལགས་མོ་ཐུག་དུས་ཨོ་ཁོ་གཞས་ཡག་པོ་བཏང་གི་རེད་ལབ་འགྲོ་འདོད་ར། ཨེ་འགྲོ་གོ་དུས་ཨེ་ངའི་པཱ་ལགས་མོ་གིས་བསམ་གྱི་ཡོད་ས་རེད། ཨོ་ད་ངའི་བུ་སྙིང་རྗེ་གཞས་འདྲ་བོ་བཏང་ན་ཡག་པོ་འདུག་ལབ། དེ་འདྲ་བྱས་ནས་སཔོར་ཊི་བྱས་འགྲོ་ཅིག་གོ་ཚོད་སོང་། ཨོ་ད། Happiest moment. གཞས་བཏང་ནས། ཡ་ཨོ། ཐེངས་མ་གཅིག་རེད་ཡ། ང་པཱ་ལགས་རེད་ཡ། ང་ནང་ལ་ཡོད། དེ་ངའི་པཱ་ལགས་ངའི་གཞས་ཉན་གྱི་ཡོད་རེད། འདི་ད་ངས་ཅིག་བསམ་མ་སོང་ཡ། འདི་དམིགས་བསལ་ང་ད་ཉན་གྱི་མ་རེད་ལབ་ནས་ང་ཉན་གྱི་ཡོད་དེ་ཧ་གོ་མ་སོང་ཡ། འདི་རོ་ལབ་ནས། ཐེངས་མ་གཅིག་ང་ནང་འགྲོ་དུས་ངའི་པཱ་ལགས་འདི་གཞས་འདི་བཏང་འདི་བཏང་འདི་འདི་རེད་ཧ་རེ་གོ་ཡ་མི་འདུག་ང་ཚོ་སྐུ་ངོ་ལགས་ཀྱི་ཆབ་སྲིད་ལ་འདི་རེད་བཏང་དུས་ང་ཡོད་དགའ་ཡ་བྱོས། ཨ་ནི་ད་ང་ཨ་ནི་བཏང་རྒྱུ་ལ་ནི་པཱ་ལགས་ད་ང་ཚུར་མཐོང་མ་སོང་། ང་འདི་བཏང་རྒྱུ་རུ་མཐོང་ས་གཙང་མ་འགྲོ་ཟེར་དུས་ཨོ་བསམ་ཡ་བྱོས། ཨོ་ད་ངའི་པཱ་ལགས་འདི་དགའ་བོ་བྱེད་དོ་འགྲོ་བསམ་དུས་ང་རང་ངོས་ནས་སེ་ཊིས་ཕེག་ཤན་བྱེད་རོགས་ཡོད་སྐྱིད་པོ་འགྲོ་བྱུང་ཟེར་ར། འོ་ནི་བར་དམིགས་བསལ་པཱ་ལགས་ཀྱིས་འདི་བཏང་གི་འདུག་ལ་པཱ་ལགས་དགའ་འདུག་ལ་ནི་ད་དེ་ལས་སྐྱོ་བ་ཧར་ཆགས་བར་བསམ་ཡ་བྱོས། སོ་སོ་པཱ་ལགས་དགའ་ན་ད་ཡ། འོ་དེ་ང་ཧེ་པི་ཡེསི་མོ་མེན་ཊི་འགྲོ་ཆགས་སོང་། གཞས་ད་གཞས་ལབ་ན་ད་དང་པོ་བཤད་ན་སོ་སོ་དབྱིངས་འགྲོ་ཅིག་རེད་བསམ་གྱི་འདུག་ར། ད་དཔེ་ཤ་རང་ངང་ད་གཞས་བཟོས་ན་གཞས་ཁོ་ར་ཡི་བྲེལ་བ་འཚུབ་འཚུབ་ངང་ནས་བཟོས་ཨེ་ནས་འགྲོ་བྱས་ངས་ཡག་པོ་ཞེ་དྲག་ཆགས་ཀྱི་རེད་བསམ་གྱི་འདུག་ར། ད་སོ་སོ་དབྱིངས་ངང་ལ་ཡོད་དུས་ད་མ་གཞི་ཨར་ཊི་ཅིག་ཡོད་དུས་ད་སོ་སོ་རང་ག་ལ་བ་ད་ཧན་ཏེས་ལབ་ར། སོ་སོ་རང་ངོ་བོ་དེ་མི་ལ་སྟོན་ཡ་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་སོ་སོ་ག་ཚོད་ཀོམ་ཕོར་ཊེ་བལ་སྒང་ལ་བཟོས་ན། དེ་ག་ཟིག་གི་རྒྱུ་ཆ་འགྲོ་བཞིན་ནས་ཡག་ཅིག་ཐོན་གྱི་རེད་བསམ་གྱི་འདུག་ར། གཞན་པ་ཡང་གཅིག་གིས་གཅིག་གིས་ཨིན་ཕུ་ལུ་ཨེན་སི་འགྲོ་མགྱོགས་པོ་གཏོང་བ་རེད། གཞས་དེ་ཕལ་ཨེ་འདྲ་བཟོས་འདུག་ཡང་ཨེ་འདྲ་འགྲོ་ཅིག་བཟོ་དགོས་ཡོད་ན་བསམ་ན་ཡང་། ད་ང་རང་འགྲོ་ཅིག་ན་ཨེ་འདྲ་སེ་ཊིས་ཕེག་ཤན་འགྲོ་ཅིག་རག་ཡ་མི་འདུག་ར། ད་སོ་སོ་རང་གིས་སོ་སོ་རང་ག་འདི་ལབ་པ་ད། སོ་སོ་རང་གི་ངོ་བོ་སོ་སོ་རང་གི་མི་ཚེ་གི་ཉམས་མྱོང་ལབ་པ་རེད། ད་སོ་སོའི་མི་ཚེ་ནང་ལ་འདྲ་མི་འདྲ་བྱུང་ཡོད་རེད། སེམས་པ་སྐྱོ་བོ་ཡང་བྱུང་ཡོད་རེད། སེམས་པ་སྐྱིད་པོ་ཡང་བྱུང་ཡོད་རེད། ད་དེ་འདྲའི་གི་འཚོ་བ་ང་ལ་སོ་སོ་རང་གིས་བཟོས་ཐུབ་ན་ནི། འོ་དེ་དུས་གཞས་ཡག་ཤོས་ཅིག་ཐོན་གྱི་རེད་བསམ་གྱི། གཞས་བཟོ་ཡ་དེ་དང་གཙོ་བོ་དེ་དང་ང་རང་ད་སེམས་པ་སྐྱིད་པོ་ཡོང་སྐྱིད་པོ་སྐྱིད་པོ་ཡོང་ཡ་རང་ཆེད་དུ་ཡིན་བསམ་གྱི་འདུག་ད་ལྟ་བར་དུ་གཞས་ད་སྟོན་རྒྱུ་དང་མ་སྟོན་རྒྱུ་ཚང་མ་བརྩིས་ན་ད་25བཟོས་ས་རེད་ལགས། སྟོན་རྒྱུ་10་15བཟོས་ས་རེད་ལགས། ལེ་ཊེསི་གཞས་ལབ་ན་ང་དང་ད་ལྟ་ངའི་རོགས་པ་ཀུ་ཤུ་རོ་ཀེ་རོ་ཀུ་ཤུ་ང་ཚོ་ད་ལྟ་ཨི་པི་འགྲོ་ཞིག་ལབ་ནས་ཨི་པི་ལབ་ན་ཨེགས་ཊེན་ཌེཌ་འགྲོ་ཞིག་ལབ་ད་གཞས་བཞི་འགྲོ་ཞིག་རེད། འོ་དེ་འདྲའི་ཡང་ལས་ཀ་འགྲོ་ཞིག་བྱེད་དེ་ཡོད། དམིགས་བསལ་ལ་ནས་ད་དེང་སང་ང་གཞས་ལས་མང་ང་ད་ག་འདྲས་ལབ་པ་རེད། ད་ལྟ་ང་བེན་ཌི་འགྲོ་ཅིག་བཟོས་འཆར་གཞི་ཡོད་ར། བེན་ཌི་ལ་ནས་བེན་ཌི་ནང་ལ་མི་གསུམ་འགྲོ་ཅིག་ཡོད་རེད། ད་ད་ལྟ་བསྟན་འགྲོ་ཅིག་ད་ཁེལ་རྒྱུ་རེད། དེའི་མིང་འགྲོ་དེ་ནི་དམིགས་བསལ་དེ་འདྲ་ལབ་ཡ་མེད་ར། ཨ་ནི་བེན་ཌི་འགྲོ་ཅིག་བཟོས་འཆར་གཞི་ཡོད། བེན་ཌི་འགྲོ་བཟོས་ང་ཚོ་ཏིས་སི་ཊི་རིཊ་པར་ཕོར་མེན་སི་འགྲོ་དེ་འདྲ་བྱེད་འགོ་བཙུགས་སོང་། སི་ཊི་རིཊ་བྷ་སི་ཀིང་ལབ་ད། དེ་འདྲ་དཀོན་པོ་འགྲོ་མཐོང་སོང་ར། སི་ཊི་རིཊ་བྷ་སི་ཀིང་བྱེད་ཡ་འགྲོ་དང་། གཞན་པ་འཆར་གཞི་འགྲོ་ལ་ནས་གཞས་ལས་མང་ང་ད་ང་རང་ལའིབ་རང་གི་མིའུ་ཛིག་བཟོ་ཡ་དེ་འདྲ་ད། དེ་འདྲ་དཀོན་པོ་མཐོང་སོང་ར། ཡིན་པའི་དམིགས་བསལ་གྱི་བོད་པ་སྤྱི་ཚོགས་ནང་ལ་ལའིབ་རང་ཁོ་རང་འགྲོ་ལའིབ་རང་གཞས་བཟོས་ག་འདྲས་བཟོས་ཡོད་མེད་དང་བཟོས་སྟངས་དང་ཚང་མ་ཕལ་ཆེར་མི་གིས་མཐོང་གི་རེད་བསམ་གྱི་འདུག་ར། ང་ཚོ་གིས་ག་འདྲས་སི་ཀྲེ་ཆ་ནས་འགོ་བཙུགས་དུས་ནས་ག་འདྲས་བཟོས་འདུག་འདི་འདྲ་འགྲོ་ཅིག་ལའིབ་ཁོ་རང་འགྲོ་ཐུབ་ན་ངས་དེ་འདྲ་འགྲོ་ཅིག་ཡག་པོ་འགྲོ་ཞིག་མཐོང་སོང་ར། ཨ་ནི་གཞན་པ་འགྲོ་ལ་ནི་ད་རང་རེད། ཨལ་བམ་འགྲོ་ཟིག་ཡིན་ལ་ས་ལས་འགྲོ་ཟིག་བྱེད་ཡ་ད་ནི། ཨོ་ད་D-Town། རྡ་ས་ཊའུན་དགོང་དག་ཁྲ་ཆིམ་ཆིམ། ཟླ་བའི་སྐར་མའི་བར་ལ་ཁུ་སིམ་སིམ། ད་ལེ་ཊེ་སི་ཊི་བི་ཌི་ཡོ་དེ་ང་ཚོ་D-Town མིའུ་ཛིག་བི་ཌི་ཡོ་དེ་བཟོས་རེད། ཧ་ད་ལེ་ཊེ་སི་ཊི་འགྲོ་ཆགས་པ་ར། ད་གསར་ཤོས་འགྲོ་ལ་ནི། དེ་ག་འདྲས་འགྲོ་ཆགས་ལ་ནི་ཡ། ད་ང་ཚོ་གཞས་དེ་ད་སྔོན་ནས་བཟོས་ཚར་རེད། ང་ཚོ་ང་ཀུཤ། དེ་དུས་ང་རུམ་ལ་དྲན་པ་གསོས་འདུག་ར། གཞས་དེ་བཟོས་དུས་ང་ཀུཤ། ཟླ་འོད། བསྟན་འཛིན་ཟླ་འོད། ང་ཚོ་རོགས་པ་གསུམ་མཉམ་དུ་བསྡད་གཞས་བཟོས། ཡས་ད་ང་མིའུ་ཛིག་དེ་གཅིག་པུ་ཡོད། གཞས་ད་ཆགས་ཀྱི་ཡོད་དེ་དུས། ཀུཤ་ཏག་ཏག་ང་ཚོ་དགོང་དག་ངའི་རུམ་ལ་བསྡད་འགྲོ་ལ། ང་ཚོ་སྐད་ཆ་དྲིས། ང་མིའུ་ཛིག་ཅིག་ཡོད། གཞས་བཟོ་ཡ་མེད་འགྲོ་ལ། མིའུ་ཛིག་དེ་སིམ་པལ་འགྲོ་ཅིག་རེད། དེ་དུས་ཀུཤ་སླེབས་སོང་། ཁོ་ད་ཉིན་ཨོ་སི་ཏུ་འགྲོ་ལ་སོང་མིའུ་ཛིག་ཁོ་ཀོ་ར་སི་འགྲོ་ཚེ་དེ་D-Town། ཨེ་འདི་སྐད་ཆ་སླེབས་ར། ང་ཚོ་རྡ་ས་སྒང་ལ་གཞས་འགྲོ་བཟོས་འོ་འདུག་འགྲོ་ལ། ཨ་ནི་ཁོས་ཀོ་ར་སི་བར་དེ་རྡ་ས་ཊའུན་འདི་ཁྲ་ཆིམ་འདི་འགྲོ་ལེ་ཨོ་ཡག་པོ་མཐོང་ར། འདི་རྗེས་ལ་ང་ཚོ་ཝོག་བྱེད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 ་འདི་འགྲོ་ཟིན་ཚར། ད་མིའུ་ཛིག་བི་ཌི་ཡོ་ལ་ན་འདི་གཞས་བཟོས་ཚར་ཐོན་ཚར་ཚང་མ་ཞིག་ང་ཚོ་འདི་སྒང་ལ་གཞས་འདི་མི་ཚང་མས་དགའ་བོ་བྱེད་ཀྱི་འདུག་ར། ད་ང་ཚོ་གཅིག་བཟོ་དགོས་འདུག་འགྲོ་ལ། ང་ཚོ་མིའུ་ཛིག་བི་ཌི་ཡོ་དམིགས་བསལ་འདི་ཅིག་བཟོས་མ། དང་པོ་གཅིག་བཟོས་ཚེ་དབང་ཁོ་རང་གིས་བཟོས་འདི་ཡ། འོ་འདི་ད་ང་ཚོ་ཨེ་འདིར་ཡ་ད་མིའུ་ཛིག་བི་ཌི་ཡོ་སྔོན་ནས་རྒྱག་རྒྱུ་རེད་ར། རྗེས་ལ་གཞས་འདི་ལ་གླུ་བཞག་ཡ་ཅོ། ང་ཚོ་ཉི་མ་པར་ཊི་ལ་བཏང་དུས་བི་ཌི་ཡོ་ཏིས་རྒྱག་གི་འདུག་ད་ལྟ་D-Town དེ་ང་ཚོ་གང་དམིགས་སུ་བཀར་ནས་པི་ལན་འགྲོ་བྱས། ད་ང་ཚོ་བཟོ་འོ་འདུག་འགྲོ་ལ། ང་ཚོ་ཚེ་དབང་ལ་འབྲེལ་བ་འགྲོ་བྱས། ང་ཚོ་ཚང་མ་སྐད་ཆ་འགྲོ་བཤད། ང་ཚོ་ཉི་མ་གསུམ་འགྲོ་བྱས། ལོ་ཀེ་ཤན་འགྲོ་བྱས་ལྟ་བ་འགྲོ། ཨེ་འགྲོ་བྱས། ད་ལགས་སོ། རོགས་པ་དེ་ཚོ་སྐད་བཏང་ཚང་མ་སྐྱིད་པོ་བྱུང་སོང་། ད་རོགས་པ་ཚང་མ་འཛོམས་འཛོམས་འགྲོ་བྱས་བྱས། མིའུ་ཛིག་བི་ཌི་ཡོ་བཟོ་ཡ་པོ་རོ་སེ་སི་དེ་ལ་སྐྱིད་པོ་འགྲོ་བྱུང་སོང་། ཨེ་འདི་འགྲོ་བྱས་ཆགས་ཀྱི་རེད། རྡ་ས་ཊའུན་དགོང་དག་ཁྲ་ཆིམ་ཆིམ། ཟླ་བའི་སྐར་མའི་བར་ལ་ཁུ་སིམ་སིམ། ད་ང་རང་གི་གཞས་བཏོན་རྒྱུ་ནང་ལོགས་ངེད་ཀྱི་གཞས་དགའ་ཤོས་ལ་ནི་ད་ངེད་སྙིང་ཉེ་ཤོས། ད་ངས་གཞས་ང་རང་དགའ་ཤོས་དེ་ཡང་མི་གིས་དགའ་བོ་བྱེད་ཀྱི་མི་འདུག་ར། ད་སོ་སོ་ང་རང་ཀློ་སེ་སི་ཤོས་ར། ང་རང་པར་སོ་ནལ་འགྲོ་བྱེད་ཡིན་ར། གཞས་དེ་མིང་ལ་ད་ཡུ་ཊུབ་ནང་ད་No Escape ལབ་རེད། ད་ཐར་ས་ཡོད་མ་རེད་ལབ་ཡ་ཅིག་ཡོད་རེད། དེ་གཞས་དེ་ཁ་ཅིག་ང་ལ་སྙིང་ཉེ་བོ་ཡོད་རེད་ལབ་ན། དེ་གཞས་དེ་བཟོ་དུས་ཙམ་པ་ང་རང་གཞས་བཟོ་ཡ་པོ་རོ་སེ་སི་དེ་དཔེ་ག་ལ་བར་ད་ང་རང་ཡོད་ཀློ་སི་བྱེད་ཟེར་ཡ། ང་རང་རང་ག་ལ་བར་ད་དུས་ང་རང་རང་གི་ཨི་མོ་ཤི་ནལ་ལབ་པ་རེད། ཨེ་ནར་ཇི་འདྲ་ཅིག་པུ་ཊ་ཨོན་བྱེད་རྒྱུ་འདྲ་ཅིག་མཐོང་སོང་ར། འོ་དེ་གཞས་བཟོས་དུས་ང་དྲན་པ་དཔེ་ཡག་པོ་བཟོས་དུས་ལོག་ཌའུན་དུས་ཚོད་དེ་ལ་རེད། ང་ཚོ་ལཱ་སི་ཡར་རེད། ལཱ་སི་ཡར་རེད་ན། ལཱ་སི་ཡར་ཡིན་བསམ་སོང་། ཕལ་ཆེར་ལཱ་སི་ཡར་སྤྱི་ཟླ་3པ་ཙམ་འདྲ་ཅིག་ན་ང་དྲན་པ་ཡག་པོ་བཟོས། ང་ཡ་ད་འདི་སེམས་པ་སྐྱོ་དེ་འདྲ་ད་མ་རེད་ཡ། ད་གནས་སྟངས་ངོ་ར་གནས་ཚུལ་འདྲ་མི་འདྲ་མང་པོ་གོ་འདུག་དེ་དུས་ཏིས་དྲག་ཚ་བོ་བྱས། དེ་དུས་ང་སི་ཊུ་ཌི་ཡོ་ནང་ནས་དམིགས་བསལ་མེད། ང་རང་ནང་རང་རེད་ཡ། ནང་མཆོད་ཁང་ནང་ལོགས་ལ་ངས་སི་ཊུ་ཌི་ཡོ་ཆུང་ཆུང་བཟོས། མཆོད་ཁང་དཀྱིལ་ལ་ཡོད་དུས་སྐད་ཉུང་ཉུང་གོ་འདུག་བཟོས། དེ་དུས་ང་མཚན་མཚན་གང་འགྲོ་ཅིག་ལས་ཀ་བྱེད་བསམ་གྱི་འདུག་ང་དྲན་པ་དཔེ་ཡག་པོ་བཟོས་འདུག་ར། གཞས་བཟོ་དུས་མཆོད་ཁང་འགྲོ་བྱས། ངའི་གཡས་གཡོན་ལ་འདུག་ལྟ་དུས་ཏིས་ཆོས་ཀྱི་ཅ་ལག་མང་པོ་ཡོད་ཡོད་འགྲོ་བྱས་ནི། གནས་ཚུལ་ཁོ་ར་ཏིས་སེམས་པ་སྐྱོ་བོ་འགྲོ་ཅིག་ད་ཁ་ལོར་གནས་ཚུལ་ཕྱི་ལོགས་ནིའུ་སི་འགྲོ་གར་གོ་ནས་གནས་ཚུལ་ཏིས་ཚང་མ་གྲ་མ་འགྲིག་པ་འགྲོ་ཅིག་གོ་བསྡད་ཅོ། དེ་དུས་གཞས་དེ་བཟོས་དུས་ང་རང་ཁ་ལོར་ད་པིས་དྲག་ཕིལ་ཚ་བོ་རེད། སོ་སོ་ཨོ་རི་ཇི་ནལ་ཡོད་རྒྱུ་འགྲོ་བྱས། ང་རང་བྲིས་དུས་ནས་ད་དེ་ཡག་པོ་ཆགས་སོང་བ་འགྲོ་བསམ་ནས་ང་རང་འོ་དེ་དཔེ་བློ་ལ་ཉེ་བོ་འགྲོ་བྱུང་སོང་། གཞས་དེ་མིང་ལ་No Escape ལབ་རེད། གཞས་དེ་ལ་མིང་མང་པོ་ཡོད་ད། གཞས་གཅིག་ང་རང་མིང་བཏགས་རྒྱུ་འགྲོ་ལ་ན་ང་དང་ངེད་ཀྱི་གྲིབ་ནག་ཊའིབ་འགྲོ་ར། ཨ་ནི་Me and my shadow། ཨ་ནི་གཞས་ཡུ་ཊུབ་ནང་ལོགས་ད་No Escape ལབ་བྲིས་ཡོད་ད། ཐར་ས་ཡོད་མ་རེད་ལབ་ཅོ། གཞས་དེ་ནང་ལོགས་ག་འགྲོ་རེད་ལབ་ཡོད་ན། ང་དང་ངེད་ད་སྲིད་པ་འཁོར་ལོ་འདི་ནང་ལོགས་སླེབས་སོང་ན་ཐར་ས་ཡོད་མ་རེད་ལབ་ཅོ། ད་ཁྱོད་རང་ཐར་ཡ་བྱེད་དུས་སོ་སོ་དཀའ་ལས་ཏིས་རྒྱབ་པ་རེད། སོ་སོའི་ངོས་ནས་ལས་ཀ་ཡག་པོ་བྱས་འགྲོ། ད་གཞན་པ་ལས་ལུགས་ཐར་གི་མ་རེད་ལབ་ཅོ། ད་རང་གི་མུ་མཐུད་སྐོར་ར་རྒྱབ་ནས་འགྲོ་ཡ་རེད། ལུག་པུ་རུ་ཅིག་འགྲོ་ཡ་རེད། ད་ཆོས་དང་གནས་ཚུལ་དང་འདི་དྲག་འགྲོ་བྱས། ཨ་ཞང་འགྲོ་སྒང་ལ་ང་ཚོ་ཨ་ཞང་ཆོས་རྒྱུག་སྒང་ལ་ད་རླུང་རྟ་གི་འགྲེལ་བཤད་འགྲོ་དང་འདི་བོད་ཀྱི་ང་ཚོ་ཀལ་ཅར་ཁོ་ར་གི་ཏིས་འགྲེལ་བཤད་འགྲོ་དང་འདི་ནི་མང་པོ་འགྲོ་ཤོག་འོ་དེ་ང་རང་གི་ཕེ་ཝ་རི་ཊི་ལབ་རེད། ད་དགའ་ཤོས་འགྲོ་ཅིག་ང་ད་ཧེ་པི་ནེ་སི་དེ་ད་ང་ཚོ་ཚང་མ་in search of happiness རེད་བསམ་གྱི་འདུག་ཨར་ཊི་ལ་ནི་སེ་ཊི་སི་ཕེག་ཤན་འགྲོ་ཅིག་རེད་བསམ་གྱི་འདུག་ར། ད་ཨར་ཊི་སི་སུ་འགྲོ་ཅིག་ནས་རི་མོ་འགྲོ་ཅིག་བྲིས་ཡོད་ནས། ད་དེབ་བྲིས་མཁན་འགྲོ་ཅིག་ནས། ད་སི་ཊོ་རི་ཊེ་ལིང་འགྲོ་ཅིག་ནས། ལྟད་མོ་བཟོ་མཁན་འགྲོ་ཅིག་ནས། ད་ཅིག་བཟོས་སོང་པ་སོ་སོ་སེ་ཊི་སི་ཕེག་ཤན་ཅིག་བཟོ་དུས་ཙམ་དབྱིངས་ཅིག་སྒང་ལ་སོ་སོ་གི་བརྒྱ་ཆ་100་སྤྲད་ནས་བཟོ་དུས་དེ་རྗེས་ལ་སོ་སོ་བཟོས་ཚར་དུས་སེ་ཊི་སི་ཕེག་ཤན་ཅིག་རག་ཡོད། ད་སོ་སོ་ལ་བདེ་བ་ཅིག་སྤྲད་དུས་ངས་མེན་ད་ངས་ཧེ་པི་ནེ་སི་འགྲོ་ཅིག་སྤྲད་འདུག་བསམ་སོང་། མིའུ་ཛིག་ཡོང་ནས་སོ་སོ་དབྱིངས་འདི་སྒང་ལ་ལས་ཀ་བྱེད་དུས། ད་སོ་སོ་སྤུ་གུ་འགྲོ་ཀེར་བྱས་ཙང་། ཡ་སོ་སོ་སྤུ་གུ་འགྲོ་ཅིག་ཀེར་བྱས་འདི་འགྲོ་རྗེས་ལ་སྤུ་གུ་འདི་ཆེན་པོ་ཆགས་རྒྱུ་མཐོང་ན་སོ་སོ་དགའ་ཡི་འདུག་འོ་འདི་འགྲོ་ཅིག་མཐོང་གི་ཡ། ད་སྔོན་མ་བརྩིས་ན་ད་ད་ལྟ་སྤྱི་ཚོགས་ནང་ཡར་རྒྱས་ད་ཞུ་འགྲོ་འདུག་ར། ད་འདོད་ཅིག་ལྟ་སྟངས་ཅིག་ཡོད་ར། ང་ཚོ་ཡིན་གཅིག་མིན་གཅིག་ཨོ་ཕི་སི་ད་ལས་ཀ་ལབ་ར། ད་ཀ་རི་ཡར་ལབ་ན་ཡིན་གཅིག་མིན་གཅིག་ཅིག་དགོས་ཡོད་འགྲོ། ག་རེ་ལབ་ད་ཨོ་ཕི་སི་འགྲོ་ཅིག་ཡང་ན་ག་རེ་འགྲོ་ཅིག་ཡིན་ནས། ད་ད་ལྟའི་མིའུ་ཛིག་ལབ་ན་ད་ ད་མི་ཚེ་སྐྱེལ་ཐུབ་མ་རེད་ལབ་ཅིག་ཡོད་ར། ད་འདོད་ང་ཚོ་མི་རྒན་པ་ལ་ད་ང་ཚོ་ཕ་མ་འགྲོ་ཡིན་ནས་ཏི་ཞིག་ད་འདོད་ད་འདོད་རོ་ཅིག་འདུག་བསམ་གི་འདུག་ར། ད་འདོད་ངས་འདི་འགྲོ་ཅིག་ལྷག་འདུག་བསམ་གི་འདུག་ཕ་ངས་ལ་ནི་འདི་འགྲོ་ཅིག་རེད་ཟེར་ཏེ། ཡ་ང་ཚོ་མི་འབོར་ཉུང་ཉུང་ལ་དཔག་པའི་ད་ནུ་ཧོ་ར་བཙན་བྱོལ་མི་འབོར་ཉུང་ཉུང་ལ་དཔག་པའི་ད་ཡོད་སཔོར་ཊིབ་རེད་བསམ་གི་འདུག་ར། ང་རང་ད་བེད་འགྲོ་ཁང་གི་ད་ང་རང་འགྲོ་ཆ་བཞག་ན་ནུ་ཧོ་ར་བེད་ང་རང་ད་བསམ་རྒྱུ་ལས་ལྷག་བེད་ཀོ་མེན་ཊི་འདི་འདྲ་ར་ཡོད་འདུག་ར། སཔོར་ཊི་འདི་འདྲ་ཡོད་བྱེད་འདུག་ནུ་ཧོ་ར་ང་རང་བསམ་རྒྱུ་ལས་ལྷག་རེད་ད་ཚང་མ། ད་ང་སཔོར་ཊི་ད་འུ་ནུ་བར་དཔེ་ཡག་པོ་བྱེད་ཀྱི་འདུག་བསམ་གྱི་འདུག་ང་ཚོ་ཀོ་མུ་ནི་ཊི་མང་ཆེ་དང་། དེང་སང་ད་འུ་ནས་སྤྱི་ཚོགས་ཡར་རྒྱས་འགྲོ་བྱེད་དུས་ད་ཚང་མ་གི་སཔོར་ཊི་ཡག་པོ་འགྲོ་བྱེད་ཀྱི་འདུག་ཡ། ང་ད་དེ་བ་ཁོང་གི་གཞན་པ་ལ་ད་ཧང་མ་སོང་ལ་ཡ། ག་རེ་ཡིན་ནའི་སོ་སོ་ག་རེ་ཡོད་དེ་བྱེད་ལ་ཡ། Be original. ང་ད་མིན་ be original. སོ་སོ་ག་རེ་ཡོད་ངོ་མ་ཚ། སོ་སོ་ག་རེ་ཡོད་དེ་ལ་ཨེག་སེབ་བྱེད། ཡ། མི་ཚང་མ་ལ་ནོར་འཁྲུལ་ཡོད་རེད། ཕ་ལོ་སི་ཡོད་རེད་བསམ་གྱི་འདུག་ར། སོ་སོ་ག་རེ་ཡོད་རྒྱུ་དེ་རོགས་ཚོ་དེ་སོ་སོ་བསྡད་ཐུབ་ན་ཡིན་མ། ད་འོ་དེ་འདིར་ད་ག་ལ་བར་ be original ལ་བ་ར། སོ་སོ་ག་རེ་ཡོད་ངོ་བོ་དེ་སོ་སོ་རང་བསྡད་ཐུབ་ན་ཡག་ཤོས་རེད་བསམ་གྱི་འདུག་ངས་འོ་དེ་རང་ཡིན། ཨོ་ཌི་ཡེན་སི་དེ་ཚོ་ལ་ be original ལ་བ་ར། ཁ་རུ་ལ་ད་འོ། ད་མིན་ད་འདི་འགྲོ་རེད་ཤི་ད། ད་ཨར་ཊིསི་ག་འདྲ་འགྲོ་བཞིན་ནས་ད་སུ་འགྲོ་བཞིན་ནས་ད། བོད་པ་ནང་ལོགས་ལ་ཨར་ཊིསི་ཡོད་ར། ད་ཅིག་བྱེད་མཁན་གྲོགས་སྐྱོ་དོན་མཁན་གྲོགས་སྐྱོ་གསར་བ་འགྲོ་བྱེད་མཁན་གྲོགས་སྐྱོ་འགྲོ་ཅིག་སུ་ཡིན་ནས་ཁོ་ཅིག་སཔོར་ཊི་བྱེད་རོགས་བྱེད་ལ་ར། ད་དངོས་གནས་ཁོ་ར་དཀའ་ལས་རྒྱག་མཁན་འགྲོ་ཅིག་ད་ཚང་མ་ཆོ་མི་ཡོད་ལ་མ་ལྟ་བ་བྱེད་ར། དངོས་གནས་ཁོ་ར་དཀའ་ལས་རྒྱག་གི་དངོས་གནས་སོ་སོ་ཁ་ལོར་ད་ཨོ་རི་ཇི་ནལ་ལ་དཀའ་ལས་རྒྱག་མཁན་འགྲོ་ཅིག་ཡོད་ན། ད་སོ་སོ་ག་འདྲ་ལ་ཨར་ཊི་ག་འདྲ་འགྲོ་བཞིན་ནས་ལ་ན་གཞས་བཏང་ཡ་གཅིག་པུ་མ་རེད་ཡ། ཨར་ཊི་ག་འདྲ་འགྲོ་བཞིན་ནས་འོ་དེ་ལ་དཀའ་ལས་རྒྱག་དུས་སཔོར་ཊི་བྱས་དེ་ནི་གལ་ཆེ་ཤོས་འགྲོ་ཞིག་མཐོང་གི་འདུག་ར། གཞན་པ་ཁོ་ཚོ་ལ་སཔོར་ཊི་མེད་ན། ད་ཨར་ཊི་ག་རེ་ཡིན་ནའི་ཆོ་ཡོད་མ་རེད་བསམ་གི་འདུག་ཡ། ཚང་མ་གི་རེ་སི་པོན་སི་དང་སཔོར་ཊི་དང་ཡག་པོ་མེད་ན་ད། ད་ག་རང་ཡིན། སེམས་པ་སྐྱིད་པོ་དེ་རུ་བྱེད་ལ་ཡ་ཅག་ང་རང་ལ་བསླབ་བྱ་འགྲོ་རྒྱག་ལ་ན་ད། སོ་སོ་ཤེལ་སྒོ་ལྟ་ནས་སོ་སོ་བསླབ་བྱ་རྒྱག་ལ་ང་མཚམས་མཚམས་དངོས་གནས་ཤེལ་སྒོ་ལྟ་ནས་ཏིས་བློ་ཁོག་ཆེ་བྱེད་ལ་ཡ་ཅག་ཏིས་ཧམ་པ་བོལ་ཚ་བྱེད་དང་ངོ་ཚ་ནས་ག་ཚོད་པ་བདེན་འགྲོ་ད་སོ་སོ་ངོ་ཚ་ནས་ག་ཚོད་བདེན་ཀོན་ཕི་ཌེན་སི་ཚ་བྱེད། ཚང་མ་སོ་སོ་དཀའ་ལས་རྒྱག་དགོས་རེད་ར། རྐུ་མ་ནི་རྒྱག་དགོས་མ་རེད། ཨ་ནི་ཕྱིན་སྐད་ཆ་ད་ལས་ཀ་ནི་དྲང་པོ་བྱེད་དགོས་རེད། འདི་ལ་ཧམ་པ་ཚ་བྱེད་ལ་ཡ་ཅག་མིན་ཚ། ཧམ་པ་སྡུག་ཅག་དེ་ལ་འོང་མ་རེད། ད་སོ་སོ་ལས་ཀ་བྱེད་དུས་ལས་ཀ་ཡག་ཅིག་བྱེད་དུས་ཧམ་པ་ཚ་བྱེད་ལ་ཡ་ཅག་མིན་ཚ། ཀོན་ཕི་ཌེན་སི་ཚ་བྱེད་རོགས་བྱེད། དེ་ད་རང་ཡིན་ང་ལ་ད་ཀོན་ཕི་ཌེན་སི་དེ་ཏིས་ཡར་རྒྱས་བཏང་། སེལཕ་ཌའུ་ཊི་ལབ་ནས་སོ་སོ་དོགས་པ་ཉུང་ཞིག་སོ་སོ་དམའ་འབེབས་མ་ཕོག་པ་བྱེད་ར། སོ་སོ་ལ་ཀོན་ཕི་ཌེན་སི་ཏིས་ཡར་སྤར་ཡ་འགྲོ་ཞིག་ང་ད་མིན་ང་རང་ལ་བསླབ་བྱ་འོན་ཏེ་འགྲོ་ཞིག་མཐོང་གི་འདུག་ཡ། ད་རང་ཡིན། ད་རང་ཡིན། Yeah. How is it? Good?